ཨེ་ནོ། ད་དེ་རྒྱ་ནག་གང་ལྟར་བོད་ལ་ཡ་ད་གུང་ཁྲན་ཏང་གི་དཔུང་འཇུག་བྱེད་ཡ་དེ་ཐག་ཆོད་པ་ཅིག་གི་ད་འདུག་བྱས་ཡོང་དུས་ཙང་ནས་ཨེ་ནོ་གསར་འགྱུར་འདི་ཉི་མ་ཞིག་འདི་ཤོད་འགའ་ལ་སྟག་བྲག་རིན་པོ་ཆེ་མི་གི་སྲིད་སྐྱོང་ལས་ཁུངས་ལ་ཡ་འདས་དཔོན་ཡ་ཕྱིན་བྱས་འདས་དཔོན་ཕུན་ཚོགས་བཀྲ་ཤིས་ཡ་བཅར་བྱས་ཨེ་ནོ་དེ་ཡང་ད་རྐང་ད་ཕྱག་ལས་གནང་མཁན་སྣེ་མགྲོན་ཐུབ་བསྟན་ལེགས་སྨོན་ཟེར་པོ་ལགས་འབྱོར་རེད་སྙིང་རྗེ། ཐུབ་བསྟན་ལེགས་སྨོན་ལགས་ལ་ཞུས་བཞག་སྟེ། ད་ཉེན་ཁ་ཞེ་དྲག་འདུག་ཨ། ད་དངོས་གནས་རྒྱ་མི་རྦད་དེ་རྒྱ་མི་གུང་ཁྲན་གྱིས་ད་སེམས་ཐག་བཅད་ནས་ད་བོད་ལ་ཡ་དམག་རྒྱག་ཡ་རེད་ཤག་བོད་བཅིངས་འགྲོལ་བཏང་ཡིན་ཟེར་བྱས་ནས་རྦད་ཐག་ཆོད་ཚར་ཤག་ད་ཞབས་ཞུ་གཟབ་གཟབ་གནང་དགོས་ཀྱི་འདུག་ཞུས་འདུག་བ། ཨེ་ནི་སྣེ་མགྲོན་གྱིས་ག་རེ་གསུངས་པ་རེད་ཟེར་ན། ཨོ་སྲས་སྐུ་ཞབས་ཐུགས་ཁྲལ་རྒྱུན་གཏན་མ་གནང་། བོད་ཨེ་ནི་ལྷ་ཆོས་སྐྱོང་སྲུང་མས་བསྐྱབས་བསྡད་ཡོད་རེད། རྒྱ་མི་གུང་ཁྲན་ཁྱོན་ནས་ཡོང་གི་མ་རེད་ཟེར། ད་སོ་སོས་སོ་སོ་མགོ་སྐོར་བཏང་བ་རེད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་ཆོས་སྐྱོང་སྲུང་མ་ཚོ་ལ་ཤ་ཤ་ཡིད་ཆེས་ཀྱི་མི་འདུག་ད་གཙོ་བོ་ང་རང་ཚོ་རང་གི་མིས་དཀའ་ལས་བརྒྱབ་མིས་བསམ་བློ་བཏང་དངོས་ཡོད་གནས་ཚུལ་མཐུན་པ་ཅིག་གི་ཐབས་ཤེས་བྱས་ཨ་ནི་རོགས་བཙལ་འདུག་བྱེད་རྒྱུ་རེད་མ་གཏོགས་ད་ཅིག་བདེན་པ་སྔོན་ལ་སོ་སོས་སྒྲུབ། ཨེ་ནི་སོ་སོ་བདེན་པ་བྱུང་ན་ཨེ་ནི་བདེན་པའི་ནུས་པ་སེལ་གི་རེད། སོ་སོས་འགུལ་སྐྱོད་རྒྱུན་ནས་མ་བརྒྱབ་པ་ཅིག་ལྷ་ཆོས་སྐྱོང་སྲུང་མས་ཅིག་གནང་གི་རེད་ཟེར་རོ། བཅོམ་ལྡན་འདས་ཀྱིས་གནང་གི་རེད་ཟེར་ལབ་ན་ཡང་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ད་ཅིག་ཁྱེད་རང་ཚོ་དགོན་པ་ཁག་ཚོས་ཅིག་སྲུང་མ་ཡིན་ཅིག་ཡན་ཡིན་མན་ཡིན་ལྐོག་ཡིན་ཟེར་ཅིག་ཤི་བོ་ཅིག་གསོད་བསྡད་ཡ་སོར་ཅིག་ཤི་བོ་བྱེད་བསྡད་ཡ་སོར་དེ། འདི་མ་བྱས་ཟེར་བྱས་ན་འགྲིག་རེད། དུས་དུས་ལ་གསོལ་མཆོད་འདྲ་བྱས། གཞན་གཙོ་བོ་དེ་སློབ་གཉེར་ཤུགས་རྒྱག་དགོས་རེད། ཤེས་སོང་ང་། དཔེ་ཆ་ལྟ་ཤུགས་རྒྱག་དགོས་རེད། དེ་དཔེ་གལ་ཆེན་པོ་རེད་ད། ཤེས་སོང་ང་། ཙང་དེ་ཙང་དེ་འདྲ་ཡིན་དུས་དགོན་པ་ཁག་དེ་ཡིན་དེ་རིམ་པས་ཀྱི་ད་ཅིག་སྨོན་ལམ་རྒྱབ་སའི་སོར་ཞིག་ད་ཅིག་མི་མང་ཚོས་ཅིག་ཞབས་ཏོག་སྒྲུབ་སའི་སོར་དེ་འདྲ་ཅིག་ཞབས་བརྟན་སྒྲུབ་མཁན་སོར་དེ་འདྲ་ཅིག་མ་ཡིན་པ། དགོན་པ་ཟེར་ལབ་པ་ད་ལམ་སང་ཅིག་སློབ་གཉེར་ཁང་ཅིག་ད་འདི་ཆོས་བསླབ་ས་ཡིན། ཡ། ཆོས་སྟོན་མཁན་དེ་ཡིན་བསམ་པ་ཅིག་གིས་དེ་འདྲས་ཀྱི་ད་བློ་ལ་ཡ་ཤར་ཐུབ་པ་ཅིག་གིས་དགོན་པ་ཁག་དེ་ཡིན་གཅིག་མིན་གཅིག་སློབ་གཉེར་ཁང་བཟོ་ཡ་དེ་ཡིན་གཅིག་མིན་གཅིག་དགོངས་པ་བཅངས་ཨ། ཤེས་སོང་ང་། དེ་རྙིང་མ་ཟེར་རྒྱུ་མི་འདུག་ས་སྐྱ་ཟེར་རྒྱུ་མི་འདུག་བཀའ་བརྒྱུད་ཟེར་རྒྱུ་མི་འདུག་ཨ་ནི་དགེ་ལུགས་ཟེར་རྒྱུ་མི་འདུག་ད་ཇོ་ནང་ད་སུ་ཡིན་ནའི་གང་ལྟར་དགོན་པ་ཁག་དེ་ཕྱིན་ཆད་སློབ་གཉེར་ཁང་བཟོ་ཡ་ཅིག་གིས། ད་དཔེར་ན་ཁ་སང་ནི་ང་ཚོ་འགྲོ་ས་དེ་ག་ས་ཡི་གེ་འདི་ཅིག་ཁང་པ་གསར་པ་ཞིག་བརྒྱབ་འདུག་བ། ད་དེའི་དཔེ་མཛོད་ཞིག་བཟོས་བྱས། ཅིག་དེའི་ནང་ལ་ཡ་ཨེ་ནི་ཅིག་བཀའ་འགྱུར་བསྟན་འགྱུར་གཅིག་པོ་མ་རེད། ད་རིམ་པས་རིམ་པས་ཀྱི་ཅིག་དབྱིན་ཇིའི་ཡི་གེ་ནང་ལ་ཡོད་བསྡད་པའི་ནང་ཆོས་ཀྱི་སྐོར། ཨེ་ནི་ཧིན་དིའི་ནང་ལ་ཡོད་བསྡད་པ་ད་ཅིག་ད་ངས་གཙོ་བོ་དབྱིན་ཇི་དང་ཧིན་དི་རེད། དེ་འདྲས་ཀྱི་ད་དེབ་ག་ཚད་མང་མང་བྱས། ཨེ་ནི་དེ་འདྲས་ཀྱི་ཅིག་གི་ད་དགོན་པ་དེ་ཚོ་གྲས་དེ་ཅིག་སློབ་གཉེར་ཁང་ཡིན་པའི་འདུ་ཤེས་རུ་ཅིག་རིམ་པས་ཤར་བྱས། ཨེ་ནི་དེའི་ཅིག་སློབ་སྦྱོང་གི་དོན་གཉེར་རུ་བྱས་ཤིང་ཡོང་མཁན་དེ་འདྲ་ག་རེ་རེ་བྱུང་བ་ཡིན་ན། དེ་ཡང་ཁྱེད་རང་ཚོ་དགོན་པའི་གྲྭ་པ་དེ་འདྲ་གིས་ཨེ་ནི་ཅིག་ནང་ཆོས་མང་སློབ་སྟོན་བྱས་ནས་འགྲེལ་བཤད་རྒྱག་ཡག་དེ་ཆོ་ག་བསླབ་ཡག་མ་རེད། སངས་རྒྱས་ཆོས་གསུང་ཚར་གཅིག་འདོན་ཡག་བསླབ་ཀྱི་ཡོད་མ་རེད། གང་ལྟར་ཅིག་སངས་རྒྱས་ཀྱི་བསྟན་པ་སྤྱིའི་འགྲོ་སྟངས་དེ་ཡིན་དེ་མ་སློབ་ཁྲིད་བྱེད་ཐུབ་པ་ཅིག་སློབ་ཁྲིད་བྱེད་ས་ཡོད་པ་ཅིག་དེ་འདྲ་ཞིག་བཟོ་ཐུབ་ན་བསམ། དེ་བ་ད་ཁྱེད་རང་ཚོ་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཚང་མ་ལོག་དེ་དགོངས་པ་བཅངས་ཨ། ཤེས་སོང་ཨ། ད་ངས་ཧམ་པ་རུ་ཅིག་བཤད་པ་ཡིན་ན། ད་ངས་ཧམ་པ་རུ་ཅིག་བཤད་པ་ཡིན་ན། ངས་བཤད་བསྡད་ཡ་དེ་ང་ད་ལོ་77སླེབས་པའི་མི་ཅིག་རེད། ཉམས་མྱོང་དགའ་རབ་བསགས་ཡོད་རེད། ཤེས་སོང་ཨ། ཕལ་ཆེར་ཁྱེད་རང་ཚོ་ལས་ང་ཉམས་མྱོང་ཆེ་མ་གཏོགས་ཉམས་མྱོང་ཕལ་ཆེར་སྐྱུག་གི་མ་རེད། ཤེས་སོང་ཨ། ཨེ་ནི་འཛམ་བུ་གླིང་འདིའི་སྒང་གི་མི་ཕྱི་ནང་མང་པོ་ཞེ་པོ་ཅིག་ད་ངས་ཐུག་གི་ཡོད་རེད། ང་ཏོག་ཙམ་ཉམས་མྱོང་ཡོད་རེད། དེ་འདྲ་ཞིག་གི་ཉམས་མྱོང་ཕྱོགས་བསྡོམས་བྱས་ནས་ད་ཕུགས་ནས་ཅིག་སངས་རྒྱས་ཀྱི་བསྟན་པ་རིང་དུ་གནས་ཡག་ཅིག་དང་། ཁོ་དངོས་གནས་སངས་རྒྱས་ཀྱི་བསྟན་པ་གཟི་བརྗིད་ལྡན་པ་ཞིག་ཡོད་བསྡད་པ་དེ་གཟི་བརྗིད་ལྡན་པ་ཅིག་ངོམ་ཐུབ་པ་ཞིག་དང་སྟོན་ཐུབ་པ་ཞིག་བྱེད་དགོས་རེད་མ་གཏོགས། སངས་རྒྱས་ཀྱི་ཆོས་ཟེར་ན་རྨོངས་དད་ཅིག་བཟོ་འདྲ་ཆགས་པ་ཡིན་ན་ཡག་པོ་ཁྱོན་ནས་ཡོད་མ་རེད་ད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་ཅིག་སྔ་མོའི་ལུགས་སྲོལ་ཡིན་ཞེས་ཆགས་ཞེན་ཅིག་བྱེད་བསྡད་ཡ་དེ་ལ་ད་ཆོག་ཤེས་བྱས་མ་བསྡད་པ་བྱས་ད། ཤེས་སོང་ང་། ཅེས་ད་དགོན་པ་འདི་དེ་སློབ་གཉེར་ཁང་ཅིག་བཟོ་ཡ་ཅིག་གིས་ད་འདི་འབད་རྩོལ་དང་ཐབས་ཤེས་བྱེད་དགོས་རེད། དེ་ཡོང་བ་ལ་ཡང་ཡང་ལ་གྲྭ་པ་སོ་སོ་དཔེ་ཆ་ཏོག་ཤེས་དགོས་རེད་བ། ཤེས་སོང་ང་། ག་གེ་མ་ཤེས་པ་བྱས་ཨེ་ནི་བསྡད་པ་ཡིན་ནའི་ཨེ་ནི་ཆོ་ཡོད་མ་རེད། ཁ་སང་འདིའི་སྒང་ལ་ཡ་ངས་གྲྭ་པ་ཅིག་ངས་ཕུད་སོང་བ་དེ། དེ་ངས་དེ་མ་སྒྲོལ་དཀར་གྱི་དེ་དུས་རིན་པོ་ཆེ་ཡོད་མ་རེད། རིན་པོ་ཆེ་ཡང་ཐད་སར་གྲ་སྒྲིག་བྱེད་ག་དེ་ཡང་ད་སྒྲོལ་དཀར་ཚེ་དབང་ད་འདིའི་གོང་ལ་ད་ཆོས་འབྲེལ་མང་པོ་ཉི་མ་ཁ་ཤས་བྱས་ཚར་རེད། ཨེ་འདིའི་གཞུག་དེ་ཐུགས་རྗེ་ཆེན་པོ་འཇིག་རྟེན་དབང་ཕྱུག་གི་དབང་དེ་བྱས་ཚར་རེད། ཅིག་བྱང་ཆུབ་ བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་བྱས་དེ་ཡོད་ཚད་དེ་ཅིག་ཞིབ་ཕྲ་ལབ་ཚར་རེད། ཨ་ནི་སྒྲོལ་དཀར་ཚེ་སྒྲུབ་ཚེ་དབང་ཁ་ཐུག་དེ་ཨ་ནི་བྱང་སྡོམ་འབོགས་ཡག་ཅིག་རེད། ཨེ་ནོ་དེ་མ་ངས་དེ་ནམ་རྒྱུན་བྱང་སྡོམ་འབོགས་ཡག་ཟེར་དེ་ང་རའི་ཉིན་ལྟར་བྱང་སྡོམ་ལེན་གྱི་ཡོད་ལ། ད་ངས་ཉམས་ལེན་བྱེད་ཡག་གཙོ་བོ་ཅིག་འདི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དང་བྱང་ཆུབ་སེམས་སྦྱོང་ཡག་དེ་གལ་ཆེ་བརྩི་གི་ཡོད། ཨ་ནི་སྟོང་ཉིད་ཀྱི་ལྟ་བ་དེ་གལ་ཆེ་བརྩི་གི་ཡོད། བྱས་ཙང་ང་ར་དེ་དོ་སྣང་རུ་བྱས་བྱས་དང་དོད་རུ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་མར་འགྲེལ་བཤད་རུ་རྒྱབ་བྱས། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་འདུག་སེ་རེད་ཟེར་ནས་འགྲེལ་བཤད་ཞིབ་ཕྲ་ཁ་སང་དེ་ཕྱིན་ཚར། ད་དེ་གོང་བསམ་བློ་གཏོང་བ་ཟེར་དུས་དེ་གྲྭ་པ་གཅིག་འདུག་མདུན་དེ། ཨ་ད་ངས་མར་ལབ་དུས་ཙང་ནས་ངས་གལ་ཆེན་པོ་ཞིག་ལབ་དུས་ཙང་ནས་ཁོ་མེད་ཕ་མེད་དེ་ཚུར་མེད་དེ་དམ་དང་དེ་ཨམ་ཅོག་ཁོ་ར་ཟེར་གྱི་མི་འདུག་རྗེས་ཟློས་དང་པོའི་ཁ་ཐུག་རེད་འདུག་སྟེ་སྣང་བ་ཁྱོན་ནས་མི་འདུག་དེ་ནས་རྗེས་ཟློས་གཉིས་པ་དེ་བྱེད་དུས་སྣང་བ་ཁྱོན་ནས་མི་འདུག་རྗེས་ཟློས་གསུམ་པ་དེ་བྱེད་དུས་ཨ་ད་སྣང་བ་ཁྱོན་ནས་མི་འདུག་ཏོག་ཙམ་ཁ་སོ་མ་བདེ་བྱུང་། ཁོ་གྲྭ་པ་སྤྲང་པོ་ཞེ་པོ་ཅིག་བསམ་དྲན་སོང་། ཤེས་སོང་ཨ། ཁོ་རང་སེམས་མ་བདེ་ཅིག་ད་དེ་ནས་ཡིན་ནའི་ནི་ངས་དེ་དུས་ལབ་སོང་ཨ། ད་ངས་དེ་འཛུགས་འཛུགས་མེད་ལབ་སོང་ཨ། དེ་ནས་ཏོག་ཙམ་ཕྱིན་པ་དང་འབྲས་སིལ་བཏང་བ་རེད། འབྲས་སིལ་སླེབས་མ་ཐག་ཏུ་ཁོ་ཁ་རྒྱང་ཅིག་འདུག་སེ་ཟེར་གི་འདུག་ད་འབྲས་ཆུ་ད་བཏུང་དགོས་རེད་པ། ད་དེའི་སྒུག་ཡུན་མེད་པ་ཁོ་འབྲས་ཟེར་གི་འདུག་ཨེ་ནི་ཁོང་ཁྲོ་ཟ་བྱུང་། གྲོགས་མི་གི་སུ་རེད། ཡར་ལོངས་མར་རྒྱུགས་སུ་ལ་ཡོད་པ་ཡོད་པ། གྲྭ་པ་རྒྱ་སྒོར་ཅིག་ཡོད་རེད། དེའི་ནང་ཁོ་ད་མི་གཅིག་ཞབས་འདྲེན་ཞུ་མཁན་སོགས་བྱུང་པ་ཡིན་ན། སྔ་མོ་བདེ་ཡངས་གྲྭ་ཚང་གི་ང་དེ་གྲྭ་ས་ཆོས་ཞུགས་བྱེད་པའི་ཁ་ཐུག་གི་མཁན་པོ་རེད། བདེ་ཡངས་གྲྭ་ཚང་མཁན་པོ་བགྲེས་སོང་ཞུས། སྐུ་ཤ་སྐམ་པོ་ཅིག་ཨོ་ཁོང་གི་ཚོགས་གཏམ་ནང་ལ་ཡ། གྲྭ་པ། དངོས་གནས་དྲང་གནས་ཀྱི་ཅིག་ཐོས་བསམ་སྒོམ་གསུམ་གྱི་ཕ་གི་ད་ཕ་གི་ག་སོག་རེད། སློབ་གཉེར་ཡོད་བསྡད་པ་དང་ཅིག་དེ་འདྲས་ཀྱི་སྤུས་དག་པོ་བྱུང་པ་ཡིན་ན་100་ཐམ་པ་ཡིན་ནའི་ཉུང་བའི་སྐྱོན་རེད། འོ་ད་གྲྭ་པ་ཞབས་འདྲེན་ཞུ་མཁན་བྱས་པ་ཡིན་ན་གཅིག་ཡིན་ནའི་མང་དྲགས་པ་རེད། མང་བའི་སྐྱོན་ཡོད་རེད། ཁོང་གིས་འདི་བཤད་ཀྱི་ཡོད་ད། དེ་བདེན་པ་རེད་པ། ད་ཁ་སང་ང་དྲན་སོང་། ད་ཁྱེད་རང་ཚོ་དེ་གྲྭ་པ་དང་ཨ་ནི་དགའ་རོགས་ཞིག་འདུག་ད་དེའི་ནང་ལོགས་ལ་ཡ་ཁོ་གཤིས་ཀ་ལོག་མཁན་མི་དེ་ག་སོག་རེད། མིང་འདོན་བྱས་ནས་ལབ་བཞག་ནས་ད་གཅིག་བྱས་ན་ཕན་མེད་ངས་གནོད་ཡག་ཟེར་གི་ཨ་ཡོད་བསམ། ང་ལ་ནི་ང་ཁོང་ལ་རེ་དགོས་ནི་ག་གེ་མེད། ཤེས་སོང་། བྱས་ཙང་ཁོ་རང་ག་ཚད་ཚད་ཚད་ཡ་ག་འདུག་ལབ་རེད། བྱས་ཙང་དེའི་སོར་དུ་ཞབས་འདྲེན་ཞུ་མ་སུ་ཞིག་འདུག་ག་གྲྭ་པ་དེ་འདྲའི་སོར་དུ་བྱུང་བ་ཡིན་ན་ཡོད་པ་དང་མེད་པ་ཡོད་རེད་ད། ཤེས་སོང་། ཁོ་རང་ཚོ་ད་མི་སྤྱིར་བཏང་ལས་བྱེད་པ་ཡིན་ན་རྒན་ཡོལ་གཏོང་ཡ་ཡོད་རེད་པ། ད་ཁྱེད་རང་ཨ་འདྲ་པོ་དུ་དགོན་པར་བཞུགས་བྱས་པའི་ཡག་པོ་ཞེ་དྲག་ཡིན། ད་རྒན་ཡོལ་ལ་ཕེབས་རོགས་གནང་ཟེར་ནི་གྲོང་པ་མར་བཏང་བཞག་ན་ཡག་ཤོས་རེད་མ་གཏོགས་འདི་ཆོག་ག་རེད་འདི་ཟེར་ནས། ཤེས་སོང་། ང་དྲང་པོ་ཡིན་ད། ཤེས་སོང་། ང་དེ་ཟོལ་མེད་ཡིན་ད། བྱས་ཙང་དགོན་པ་འདི་སྤུས་དག་རུ་བཏང་དེ་དཔེ་མི་སྲིད་པའི་གལ་ཆེན་པོ་འདུག་སྤུས་དག་རུ་བཏང་ཟེར་དེ་ཕྱི་ནས་སྒྲིག་ཁྲིམས་མནན་པ་གཅིག་པོ་གིས་སྤུས་དག་འགྲོ་གི་མ་རེད། རྒྱ་མི་གུང་ཁྲན་ཏང་གིས་ཕྱི་ནས་བཙིར་ན་མིའི་སེམས་ལ་འགུལ་སྐྱོད་མ་ཐེབས་ན་ཕན་གྱི་མི་འདུག་ག་དེ་ནང་བཞིན་ང་རང་ཚོ་དགོན་པའི་ནང་གི་སྒྲིག་ཁྲིམས་སྤུས་དག་འགྲོ་ཡ་ཟེར་དེ་ཕྱི་ལོགས་ནས་པའི་ཁ་སང་རིན་པོ་ཆེ་ཡི་གེ་ལྕགས་ཀྱུ་ཞིག་འདུག་ཡིན་པ་ཡ། འདུ་ཁང་རྙིང་པ་དེ་ནང་ལྕགས་ཀྱུ་ཞིག་འདུག་ག་དེ་ལྕགས་ཀྱུ་བ་ས་དེ་མ་མཐོང་བྱ་ཆེན་པོ་རེད་པ། ལྕགས་ཀྱུ་དེ་ངས་ཅིག་ང་འདི་ལ་ཡིན་དེ་སུ་ལྗིད་ཁོག་ལྗིད་པོ་ཞེ་པོ་ཞིག་འདུག་ད་སྐད་ལ་ཚོགས་ཆེན་ཞལ་ངོས་ལྕགས་ཀྱུ་འཁྱེར་ནས་མི་ལ་ང་ཁྲིམས་གནོན་རྒྱུ་ཕར་བཞག་ནས་ཁོ་རས་ལྕགས་ཀྱུ་དེ་འཁྱོག་ན་ཨང་ཀི་དང་པོ་རེད། ལྕགས་ཀྱུ་ལྗིད་པོ་ཞེ་པོ་ཞིག་འདུག་དེ་ལས་དེའི་ཚུར་དེ་བིར་ཀྱུ་ཞིག་འདུག་བིར་ཀྱུ་དེ་ཡང་ཡག་པོ་འདུག་བ། ཡ་གལ་སྲིད་དེ་བཀོད་པ་ར་ཤར་བ་བྱུང་ན་བིར་ཀྱུ་དེ་ཡང་འདང་ས་རེད། བྱས་བ། ཕྱི་ནས་སྒྲིག་ཁྲིམས་ཀྱི་བཙན་པོ་བྱས་ནས་མནན་པའི་ཕན་ཡོད་མ་རེད། ནང་གི་བསམ་བློའི་ནང་ནས་ཅིག་སངས་རྒྱས་ཀྱི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་དེ་སོ་སོའི་འདི་ཕྱིའི་ངོས་ནས་ད་ཅིག་པའི་བདེ་སྐྱིད་ཀྱི་རྩ་བ་ཚུགས་ས་ཅིག་ཡིན་བསམ་པའི་ཐོག་ནས་དང་དུ་བླངས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཨེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཐུབ་པ་ཞིག་བྱུང་ན་དངོས་གནས་དྲང་གནས་ཀྱི་གཏན་དུ་སྐྱིད་པ་འབྱུང་གི་རེད་བསམ་པའི་ཡིད་ཆེས་དང་ཁ་སོར་མོས་པ་སླེབས་ནས་དེ་ཡོང་བ་ལ་ཡང་དཔེ་ཆ་བལྟས་ནས་ཤེས་དགོས་རེད་མ་གཏོགས་ཡོང་མ་རེད་པ། ས་དེ་འདྲ་ཡིན་དུས་དགོན་པ་ཚོས་ཡིན་གཅིག་མིན་གཅིག་དཔེ་ཆ་ལྟ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་འདུག་ཤེས་སོང་ང་། ད་ཨ་འདི་ཞིག་བཤད་གྲྭ་ཡོད་པ་ག་ཚོད་ཡོད་རེད། དཔེ་ཆ་བལྟས་ནས་བྱེད་མཁན་ག་ཚོད་ཡོད་རེད། དགོན་པ་ཚང་མ་ད་ཁ་ཤས་མེད་པ་ཡོད་རེད་པ། ད་ཁ་ཤས་ཡོད་པ་ཁ་ཤས་མེད་པ། ག་བྱས་ཙང་འོ་ད་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་ད་ག་ལས་མ་གིའི་བཤད་གྲྭ་ཡོད་པ་བཤད་གྲྭ་ལ་མ་བཏང་བ་གཅིག་པོ་ལ་ཡ་ཆོག་ཤེས་མ་བྱས་པ་བྱས་ནས། ད་སོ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 འི་དགོན་པའི་ནང་ལ་ཡ་ཅིག་བཤད་གྲྭ་བཙུགས་བྱས་ཅིག་སློབ་གཉེར་བཙུགས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་འདི་ཅིག་ཞུ་སྙིང་འདོད་བྱུང་། ད་ ད་དེ་ནས་ད་སློབ་གཉེར་དགོན་པ་སོ་སོའི་ནང་ལ་ཡང་སློབ་གཉེར་གཅིག་ད་ཐོན་སྐྱེད་ཡོང་ཡག་སློབ་གཉེར་ལ་དོ་སྣང་ཡོང་ཡག་གི་ཐབས་ཤེས་གཅིག་དེ། དེ་སྔ་མོ་བོད་ནས་དེ་ཡོད་རེད། འཇང་དགུན་ཆོས་ཟེར་ཅིག་གི་ཚོགས་ཡག་ཅིག་དེ་ད་གཙོ་བོ་ཚད་མ་རྣམ་འགྲེལ་ད་ལྟ་གི་ཡོད་རེད། ཟླ་བ་གཅིག་ཟླ་བ་གཅིག་རིང་ནས་ཚད་མ་རྣམ་འགྲེལ་ལྟ་ཡག་ཅིག་ད་འདི་སེ་འབྲས་གསུམ་དང་ཨེ་ནི་གསང་ཕུ་དང་དེ་འདྲའི་ཁག་ཁ་ཤས་ཤིག་ནས་ར་སྟོད་དང་ཁོ་དེ་འདྲ་ཞིག་ཁག་ཁ་ཤས་ཤིག་གིས་ད་དགེ་འདུན་པ་ཚུར་ཡོང་བྱས། ཨེ་ནི་ཟླ་བ་གཅིག་ཙམ་རིང་ལ་ཡ་ད་ཚད་མ་རྣམ་འགྲེལ་གཙོ་བོ་ཁྲིད་བྱས་འདུག་སེ་འགྲོ་གི་ཡོད་རེད། ད་ང་ཚོ་རྒྱ་གར་ལ་ནི་དེ་འདྲའི་གི་འཇང་དགུན་ཆོས་ཅིག་ཚོགས་ཡག་བྱས་ནས་འགོ་སྟོད་དུ་བ་བཀའ་བརྒྱུད་པ་ཡོད་རེད། རྙིང་མ་དེ་འདྲའི་ཡོད་རེད། ས་སྐྱ་ཡོད་རེད། ཨེ་ནི་བོན་པོ་ཡོད་རེད། བོན་པོ་ཚོ་ད་རྟགས་གསལ་ཚ་པོ་ཞེ་དྲག་བྱས་བྱས། སྐབས་གཅིག་མི་རྡོ་རྗེ་གདན་ལ་ཡང་ང་ཚོ་ཚོགས་ནས་རྟགས་གསལ་བཏང་རེད་པ། ད་དེ་དུས་རྡོ་རྗེ་གདན་གྱི་དགེ་ལུགས་པའི་དགེ་བཤེས་བཟོ་ལྟ་སྤྲོད་མཁན་བོན་པོ་རེད་ཟེར་བཤད་བྱུང་ཟེར་དུས་བོན་པོ་མ་གཏོགས་གཞན་དག་གིས་བཟོ་ལྟ་སྤྲད་ཐུབ་ཀྱི་མི་འདུག་ཟེར། ང་མི་གི་སོག་ལུང་གཞིས་ཆགས་ཀྱི་ད་མི་གི་བོན་པོའི་ད་དེ་ཆོས་སྒར་དེ་ང་ཚར་ཁ་ཤས་ཤིག་སླེབས་པ་རེད། ཁོང་ཚོ་རྟགས་གསལ་བཏང་དུས་ཞེ་དྲག་ཡག་པོ་བཏང་གི། ཧ་ལས་པ་བཏང་གི། འཇོན་པོ་ཞེ་དྲག་འདུག་དེ་ཐུན་མོང་གི་རེད་མ་གཏོགས་དེ་དགེ་ལུགས་པའི་རེད་ཟེར་ཡ་ཡོད་མ་རེད།